ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ག་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026་ལོའི་ད་ཕྱི་ཟླ་8་པའི་ཚེས་21་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ག་བ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཚེས་19་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ག་བ་ད་ཅིག་དཔལ་འབྱོར་གྱི་ཐོག་ནས་ཨ་ནི་དཀའ་ངལ་ཞེ་བོ་ཅིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་སོང་ང་། འོ་ད་དེ་ད་ལྟ་གསལ་བསྒྲགས་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་ད་ལྟ་ཚེས་20་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱེད་ཀྱི་འདུག་བ། ད་དེ་གསལ་བསྒྲགས་དེ་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ག་བ་ད་ཁ་ཕྱོགས་དེ་རྦད་དེ་ད་ཁ་ཕྱོགས་ལོགས་ཀ་ཅིག་ལ་འགྲོ་གི་ཡོད་རེད། ཨ་ནི་དེ་ཁ་ཕྱོགས་ལོགས་ཀ་དེ་ག་རེ་ཟེར་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་ཅིག་ད་ཨི་རན་ལ་ཕར་ཁ་གཏད་བཅག་ག་ཡིན་ན་རེད། ཡང་གང་ལྟར་ཨི་རན་ལ་ཕར་ད་ཅིག་དཀའ་ངལ་དེར་ཁས་སྤྲད་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་དྲག་པོ་གི་ཚབ་ལ་ཨ་ནི་དཔལ་འབྱོར་ག་བ་ད་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད། ཡང་མ་གང་ལྟར་ཕར་ད་ཅིག་ཁ་གཏད་ཅིག་བཅག་གི་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཤིག་གང་ལྟར་བྱས་རྗེས་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་དེ་འདྲའི་ག་བ་ད་ཅིག་གང་ལྟར་དཔལ་འབྱོར་ཐོག་ནས་ཨ་ནི་ཨི་རན་ལ་ཕར་དཀའ་ངལ་སྤྲད་ཡིན་ན་ཡང་མ་གང་ལྟར་ཕར་གནོན་ཤུགས་སྤྲད་ཀྱི་ད་ནུས་པ་དེ་ཆ་ཚང་ཅིག་གང་ལྟར་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དཔལ་འབྱོར་དེ་ག་བ་ད་ཅིག་ལག་ཆ་འདྲ་བོ་བྱས་རྗེས་ཨ་ནི་ཨི་རན་ག་བ་ད་ཅིག་ཏག་ཏག་བཟོ་བ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཤིག་ཡང་དེ་ད་ཁ་སང་ཚེས་20་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་དེ་འདྲ་ཅིག་བྱས་རྗེས་ཨ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡང་ཕལ་ཆེར་དེ་ད་ཁ་སང་དེ་ད་ཚེས་20་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་གསར་ཁང་དེ་ད་CBS་ལབ་མཁན་དེ་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་དཔལ་འབྱོར་དྲུང་ཆེ་ལབ་མ་གང་ལྟར་དཔལ་འབྱོར་བཀའ་བློན་ད་སི་ཊིབ་བྷི་སན་ལ་བཅར་འདྲི་བྱས་པ། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་སི་ཊིབ་བྷི་སན་ངོས་ནས་ད་ཁ་གསལ་དེ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་ག་བ་ད་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཅིག་ཨ་རི་གི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ཏིས་གང་ལྟར་འབྲེལ་བ་ཡག་པོ་མེད་རྒྱུ་དེར་ད་རྒྱལ་ཁབ་ཚོ་ལ་ད་རེ་བ་འདྲ་བོ་ག་རེ་ཞུ་འདུག་ལབ་ན། ད་དེ་ད་ལྟ་ད་དེ་ད་ལྟ་ཟེར་ལ་ཨ་ནི་གང་ལྟར་ད་དེ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་ད་རོགས་པ་འདྲ་བོ་བྱས་རྗེས་ཨ་ནི་ཨི་རན་ལ་ཕར་ད་དཔལ་འབྱོར་གྱི་ཉེས་པ་སོ་སོ་ཅིག་བཏང་དགོས་འདུག་ཨ་ནི་དེ་ཉེས་པ་བཏང་སྟངས་དེ་ད་དེ་གང་ལྟར་ཨི་རན་ལ་ཉེ་དེ་རྦད་དེ་གང་ལྟར་ད་གྲོགས་མེད་ཁེར་རྐྱང་ཟེར། གྲོགས་མེད་ཁེར་རྐྱང་ལབ་ཤུགས་ལ་ད་རྒྱལ་ཁབ་སུ་ཅིག་ག་ན་གང་ལྟར་ཨི་རན་མཉམ་དུ་ཚོང་མ་རྒྱག་ཡིན་ནའང་རེད། ཡང་མ་གང་ལྟར་ཨི་རན་གྱི་གང་ལྟར་ཅ་ལག་མ་ཉོ་ཡས་ཅིག་གང་ལྟར་ད་ཅིག་ཐབས་ལམ་འོ་ད་དེ་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་རེ་བ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་སུ་ངོས་ནས་ཨ་ནི་ཨ་རི་ལ་ད་རེ་བ་ཅིག་བྱེད་ཀྱི་ཡིན་ནམ་མིན་ན་གང་ལྟར་ཨ་རི་དང་འབྲེལ་བ་ཞེ་དྲག་ཡག་པོ་མེད་སྐྱོ་གི་རྒྱལ་ཁབ་སུ་ངོས་ནས་ཨ་ནི་ཨ་རི་ལ་རོགས་པ་བྱས་ཏིས་ད་ཁག་པོ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་རྒྱ་ནག་ངོས་ནས་ཨ་ནི་ཨ་རི་ལ་རོགས་པ་གས་བྱེད་ས་མ་རེད། དཔེར་ན་རོགས་པ་བྱེད་མེད་པའི་ད་རྣམ་འགྱུར་དེ་ག་འདྲ་ཞིག་བསྟན་གྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་20་ཉིན་ཚོ་ལ་ཨ་ནི་རྒྱ་ནག་གི་ག་བ་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཨ་རི་ལ་ཕར་སྐྱོན་བརྗོད་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་དཔལ་འབྱོར་གྱི་ཐོག་ནས་ད་ཉེས་པ་བཏང་ཡ་ཡིན་ན་རེད། གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་མི་དེ་རེད། གང་ལྟར་གསལ་བསྒྲགས་ཤིག་སྐད་ཆ་བཤད་ཡོད། ད་དེ་གང་ལྟར་དཔལ་འབྱོར་ཉེས་པ་བཏང་བཟོ་རྦད་དེ་གང་ལྟར་ཁྲིམས་འགལ་གང་ལྟར་ལས་ཀ་བྱེད་སྟངས་རེད། རྒྱལ་སྤྱིའི་ཁྲིམས་དང་འགལ་བའི་བྱེད་སྟངས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རི་དེ་འདྲའི་ག་བ་ད་ཅིག་དཔལ་འབྱོར་ཅིག་གང་ལྟར་ཉེས་པ་བཏང་དེ་གི་དམིགས་ཡུལ་དང་ག་བ་ད་ཅིག་འཆར་གཞི་སོགས་རྩ་བ་ཉིད་ནས་འགྲུབ་ཀྱི་མ་རེད། དེ་ལས་ལྡོག་སྟེ་ད་དེའི་དཔལ་འབྱོར་ཉེས་པ་བཏང་ཡ་དེ་མཐའ་མ་དེ་ལ་གྱོང་རག་མཁན་དེ་ཨི་རན་ཙམ་མ་ཡིན་པ་ཨ་རི་དང་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་དེ་ཡི་གང་ལྟར་ད་གྱོང་རག་གི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ཨ་རི་ཁོ་རང་གི་ཁེ་བཟང་ཆེད་དུ་རྦད་དེ་སོ་སོ་གཅིག་པུས་ཐག་གཅོད་བྱས་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་བཏང་ཟེར་གས་འགྲིག་གི་མེད་པ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཨ་ནི་ཨི་རན་དང་ཨ་རི་གཉིས་བར་གྱི་རྙོག་དྲ་དེ་ད་གྲོས་བསྡུར་ལམ་ནས་ཡིན་ནའང་རེད། ཡང་མིན་ན་སྐད་ཆ་བཤད་ནས་སེལ་ཡ་ཅིག་མ་གཏོགས་རྦད་དེ་དྲག་པོ་བེད་སྤྱོད་བྱས་ད་ཨ་ནི་དཔལ་འབྱོར་གང་ལྟར་ལག་ཆ་ལ་བེད་སྤྱོད་བྱས་བྱས་ཨ་ནི་ཕར་ཨི་རན་ལ་གནོན་ཤུགས་སྤྲད་ད་ཨ་ནི་བཙིར་ཐབས་བཏང་ཡ་སོགས་རྩ་བ་ཉིད་ནས་གང་ལྟར་ཏག་ཏག་ཅིག་འགྲོ་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་ཡོད་པའི་སྐྱོན་བརྗོད་ཅིག་བྱས་བྱས། འོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་རྒྱ་ནག་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ག་ཟེར་དེ་ཨ་རི་ལ་རོགས་པ་བྱས་ཏིས་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ ཆགས་ཤག་ད་ག་ད་རྒྱ་ནག་ངོས་ནས་ཨི་རན་ལ་ཕར་རོགས་པ་བྱེད་ཀྱི་ཡོད་ན་མེད་ན་ག་ད་ད་ལྟ་སི་ལ་ད་རྒྱ་ནག་དང་ཨི་རན་གཉིས་བར་གྱི་ད་ཅིག་ཚོང་རྒྱག་ཡ་བྱེད་པ་དཔེར་ན་ད་ཁོ་གཉིས་ཚོང་རྒྱག་ཡ་ལ་ཡ་ཞུ་ལ་ད་ཅིག་དང་ཚོང་མང་པོ་ཡོད་ན་ནི་ད་ལྟ་རྒྱ་ནག་ངོས་ནས་ནི་ཨི་རན་གྱི་སྣུམ་ག་ལ་གང་འཚམ་མང་པོ་ཞིག་ཉོ་གི་ཡོད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རི་ངོས་ནས་དེ་རེད་ད་ཅིག་དཔལ་འབྱོར་ཉེས་པ་བཏང་རྒྱུ་གི་ཨི་རན་གྱི་སྣུམ་སུ་མང་ཆེ་བ་ཞིག་རྒྱ་ནག་ལ་བཙོང་གི་ཡོད་རེད། ད་འདི་ག་རེ་ཟེར་ན་ཨི་རན་ངོས་ནས་དེ་ཚོ་བས་དེ་ད་ང་ཚོ་གོང་ཆུང་ཆུང་ངང་ནས་ཕར་རྒྱ་ནག་ལ་བཙོང་གི་ཡོད་རེད། ཨ་ནི་རྒྱ་ནག་ལ་འདི་ཁེ་བཟང་རེད། འོ་དེ་འདྲ་སོང་ཙང་ད་དེའི་ག་ད་སྣུམ་ཉོ་ཡ་ཚོ་ད་ལྟའི་ཆར་ཞེ་པོ་ཞིག་ཉུང་རུ་འགྲོ་གི་དེ་འདྲའི་གནས་སྟངས་རེད་འདུག་བ། ད་ཁ་སང་གི་ཟླ་བ་སོགས་ལ་ད་ཅིག་རྒྱ་ནག་ངོས་ནས་ཕར་ཨི་རན་ལ་ད་སྣུམ་ཨི་རན་གྱི་སྣུམ་བཟོ་གྲྭ་སོགས་ལ་སྣུམ་མངགས་ཀྱི་ཡོད་རེད། ད་མངགས་ནང་ད་གི་ད་དེ་ཚུར་སླེབས་ཐུབ་ཀྱི་མི་འདུག་ལ། ད་དེ་ཤོད་ཧ་ད་དེ་ཆ་ལ་ཨ་རིའི་ཚོང་དམག་ངོས་ནས་ཨི་རན་གྱི་ཚོང་ལམ་དེ་བཀག་བཞག་རོགས། དེ་བཀག་སྐབས་སུ་སྣུམ་དབོར་མཁན་གྱི་གྲུ་གཟིངས་ད་གཅིག་གཉིས་ཐར་ན་བས་དེ་ཚང་མ་ཐར་གྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ག་ད་དེ་ཆ་ལ་དེ་འདྲའི་གང་ད་ད་ཅིག་བས་ཚོང་རྒྱག་མཁན་ཚོ་ཉུང་རུ་འགྲོ་གི་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ཨ་རི་ངོས་ནས་ཨི་རན་ལ་ཕར་དཔལ་འབྱོར་ཐོག་ནས་ཉེས་པ་བཏང་ད་ག་ད་དཔལ་འབྱོར་ཐོག་ནས་ཕར་གང་ད་དཀའ་ངལ་སྤྲད་དེ་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ཨ་རི་ངོས་ནས་ཨི་རན་ལ་ཕར་དཔལ་འབྱོར་ཐོག་ནས་ཉེས་པ་བཏང་ད་དཔལ་འབྱོར་ཐོག་ནས་བཙིར་ཐག་བཏང་ཡ་དེ་དང་པོ་འགོ་བཙུགས་ཡ་དེ་ད་དེང་སང་ཉེ་ཆར་མ་རེད་བ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་ད་ལྟ་དེ་ཅིག་དཔལ་འབྱོར་དྲུང་ཆེ་ཁོ་ཚོ་གི་གསལ་བསྒྲགས་བྱས་དེ་དེ་སྐབས་སུ་མ་རེད་བ། དེའི་སྔོན་ལ་རང་ནས་དཔལ་འབྱོར་ཐོག་ནས་ཕར་བཙིར་ཐག་བཏང་ཡ་གི་ཐབས་ལམ་བེད་སྤྱོད་བྱས་རོགས། ད་དེ་ག་རེ་ཟེར་ན་ད་དམག་འཁྲུག་དེ་འཕེལ་རིམ་དེ་ཕལ་ཆེར་འཕེལ་རིམ་གཉིས་པ་གསུམ་པ་སུ་ནང་ལ་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་ཚང་མ་བཀག་ཡ་དེ་འདྲའི་ཐབས་ཇུས་གསར་བ་ཞིག་བཏིང་ཡིན་པ། དེ་ཡང་འདི་ད་དེ་ཡང་སྤྱིར་བཏང་ད་ལི་ད་ལྟ་ཨ་རི་དང་ཨི་རན་དམག་འཁྲུག་དང་པོ་ཤོར་སྐབས་སུ་ཨི་རན་གྱི་ཚོང་ལམ་བཀག་ཡ་དེ་འདྲའི་གི་ཐབས་ལམ་ཅིག་ཨ་རི་ལ་རྩ་བ་ཉིད་མེད་པ། དེ་འདྲའི་གི་ཐབས་ལམ་ཅིག་ཨ་རི་རྩ་བ་ཉིད་ནས་ད་ཅིག་བེད་སྤྱོད་གང་ཡང་བྱས་མེད་པ། དེའི་སྐབས་སུ་ཁོ་རང་དྲག་པོ་ཁོ་རང་བེད་སྤྱོད་བྱས་རྗེས་ཨི་རན་ཏག་ཏག་བཟོས་ཐབས་ཤེས་བྱས་ཡིན་པ། དེ་ནི་མཐའ་མ་དེ་ལ་དྲག་པོ་བརླག་གི་མེད་སོང་ཙང་ཚོང་ལམ་བཀག་ཡ་དེ་ཐབས་ཤེས་དེ་བེད་སྤྱོད་བྱས་ཡིན་པ། དེ་བེད་སྤྱོད་བྱས་ཙམ་མ་མིན་དེ་གི་རྒྱ་ཆེ་རྒྱ་ཨི་རན་ལ་དཀའ་ངལ་ཞིག་སྤྲད་སོང་། དཀའ་ངལ་སྤྲད་རྗེས་མཐའ་མ་དེ་ལ་ཨ་རི་མཉམ་དུ་གྲོས་གཞི་དེ་བཞག་ཡ་ག་ད་དེ་རེད་གནས་སྟངས་དེ་བྱུང་སོང་བ། འོ་དེ་འདྲ་སོང་ཙང་ག་ད་དཔལ་འབྱོར་ཉེས་པ་བཏང་ཡ་དེ་ད་ཁ་སང་ཐུག་ཡང་ག་ད་ཨི་རན་ལ་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཟེར་ན་དེ་ག་ད་རྒྱ་ཁྱད་པར་ཞིག་བཟོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་ཞུ་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ད་ད་ཁ་སང་དེ་ད་ཚེས་20ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ནི་གསལ་བསྒྲགས་འདྲ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ཡང་དང་པོ་དེ་ལ་ཁ་སང་ཚེས་20ཉིན་ཚོ་ལ་ད་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་དེ་ཨི་རག་ནང་ལ་ཅིག་སླེབས་འདུག་ད་དེ་སླེབས་མཁན་དེ་ད་ལྟ་ཨི་རན་དང་ཨི་རག་གཉིས་བར་གྱི་འབྲེལ་བ་རེད། ཨ་ནི་དམིགས་སུ་བཀར་བྱས་ཁོ་གཉིས་བར་གྱི་དཔལ་འབྱོར་གྱི་འབྲེལ་བ་ཚོ་ཡག་རུ་བཏང་ཡ་ཆེད་དུ་གང་ལྟར་ཁོ་དེའི་སྐབས་སུ་ཨི་རག་ལ་འཚམས་གཟིགས་འགྲོ་འདུག་དེ་འདྲ་སོང་ཙང་ད་ལྟ་ཁ་སང་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གཞུང་ཚབ་ཁང་དེ་ནང་ནས་ཨ་ནི་ཨི་རན་དེ་ད་ཁ་གསལ་དེ་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ཨ་ནི་གསལ་བསྒྲགས་ལ་རེམ་དགོས་ད་ཅིག་བསམ་ཚུལ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ངོས་ནས་ཚུར་ད་ཨི་རན་ལ་གང་ལྟར་དཔལ་འབྱོར་ཉེས་པ་ག་རེ་བཏང་རྒྱུ་དེ་ལ་ཕར་གང་ལྟར་རྒོལ་ལན་སྤྲད་ཐུབ་པ་དགོས་རེད་ཟེར། ད་དུང་གང་ལྟར་དེ་ནི་གང་ལྟར་ཐར་ཐུབ་པ་ཞིག་ང་ཚོ་གིས་བྱེད་ཐུབ་པ་དགོས་རེད། གལ་སྲིད་དེ་ནི་ཐར་མ་ཐུབ་པ་བྱས་ཏེ་མཐའ་མ་དེ་ལ་དཀའ་ངལ་ཞེ་པོ་འཕྲད་ན་ཨ་ནི་ད་གང་ལྟར་ད་ལན་གྱི་དམག་འཁྲུག་དེ་ཕམ་ཁ་ཡིན་ནའི་མེད་གྱོང་དེ་ཨི་རན་ལ་རག་ཡ་ཉེན་ཁ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་དེ་ནི་བྱས་ཏེ་ད་དཀའ་ངལ་དེ་ནི་ཡ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨོ་ཝར་ཁམ་ལབ་དགོས་རེད། དེ་ནི་ཡ་བྱས་ང་ཚོ་ཐར་ཐུབ་པ་དགོས་ལབ་ནས་དེ་གང་ལྟར་ཁོ་རང་སྐད་ཆ་ཅིག་གཞན་དེ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་རིང་ཁོ་རང་ངོས་ནས་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་བསམ་ཚུལ་དེ་ཨི་རན་གྱི་མི་མང་དང་ཨི་རན་ཙམ་མ་ཡིན་པ་དེ་མཉམ་དུ་ཨི་རག་མི་མང་ལབ་ཀྱི་ཨ་ནི་ཨི་རག་ཙམ་མ་ཡིན་པ་ཁ་ཆེ་ས་ཁུལ་ཁྱོན་ཡོངས་ལ་ཁོས་ལབ་ཀྱི་ཡོད། ད་དེ་ག་རེ་ལབ་ཟེར་ན། ད་ང་ཚོ་ཁ་ཆེ་ས་ཁུལ་ཡིན་ནའང་རེད་མེད་ཡང་མིན་ང་ཚོ་གང་ལྟར་ད་ཅིག་དཀྱིལ་ཤར་གྱི་ས་ཁུལ་དེ་རང་བྱུང་ཐོན་ཁུངས་སྒང་ནས་ཧང་སང་བས་ཏེ་ཕྱུག་པོ་དང་ཧང་སང་བས་ཏེ་ད་ཅིག་ག་ད་ད་ཞེ་བོ་ཅིག་རེད་ཟེར། འོ་དེ་འདྲ་ཡིན་པ་ལ་བརྟེན་བྱས་ཨ་ནི་ཨ་རི་ཡང་ང་ཚོ་ཁ་ཆེ་ས་ཁུལ་ནང་ཡོང་བྱས་འདྲ་མ་འདྲ་བྱས་དང་བྱེད་བྱེད་མདོག་བྱས་རྡོག་རྡོག་ཁོང་ཚོ་ང་ཚོ་གི་རང་བྱུང་ཐོན་ཁུངས་ཚོ་ཟ་ག་སླེབས་རེད། དེ་ཚོ་ག་ད་ཁོ་ཚོ་ཅིག་རག་ཡ་ཞིག་ཏུ་སླེབས་སོང་། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡིན་ན་ད་དེ་ག་ད་སྤྱང་པོ་བྱས་ཅིག་ག་ད་ད་སོ་སོ་ལ་ཡོད་རྒྱུ་རང་བྱུང་ཐོན་ཁུངས་སོ་སོ་གི་བེད་སྤྱོད་བྱེད་ཐུབ་པའི་སོ་སོ་གི་ཁ་ལོ་ད་ཅིག་སྦ་ཁུག་རྒྱག་ང་བྱེད་ཐུབ་ན་ཡག་གི་རེད། དེ་མ་གཏོགས་ད་དོ་དོ་བཤད་ན་ཨི་རན་དེ་ལས་ད་ཁ་ཚ་དེ་ཨི་རན་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ཨ་རབ་རྒྱལ་ཁབ་ཚོ་ལབ་ཀྱི་རེད། ད་ཁ་ཚ་ཨ་རབ་རྒྱལ་ཁབ་ཚོ་བདེ་སྲུང་མང་ཆེ་ཨ་རི་ལ་བརྟེན་བསྡད་རེད། འོ་དེ་འདྲ་སོང་ཙང་དེ་བརྟེན་ན་འགྲིག་གི་མ་རེད་ཟེར། ལྡོག་སྟེ་སོ་སོ་རང་གི་ཅིག་ཁ་ལོ་ད་ཅིག་དངུལ་དེ་སོ་སོ་རང་གི་བེད་སྤྱོད་བྱས་ན་ཡང་མིན་སོ་སོ་རང་གི་རང་བྱུང་ཐོན་ཁུངས་སོ་སོ་རང་གི་བེད་སྤྱོད་བྱེད་ཐུབ་དགོས་ཀྱི་རེད་ལབ་ནས་དེ་འདྲའི་སྒང་དུ་ཁོ་ཡོད་པས་ཡང་ད་བསམ་ཚུལ་འདྲ་བོ་ཅིག་བཤད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་འདྲ་ཁ་སང་དེ་འདྲ་ཚེས་20ཉིན་ཚོ་ལ་ནི་ཨི་ཟི་རལ་གྱི་ད་ང་ཚོ་ཁ་གསལ་དེ་དེ་འདྲ་ད་ང་ཚོ་ཁང་པ་འཛུགས་སྐྲུན་བྱེད་མཁན་ཡིན་ནའང་རེད་མ་ད་ཕར་ཚང་ཚོ་ད་འཛུགས་སྐྲུན་བྱེད་མཁན་དེ་འདྲ་ད་ང་ཚོ་ལས་ཁུངས་ཅིག་ཡོད་རེད། ད་ང་ཚོ་ག་ད་བཀའ་བློན་གྱི་ལས་ཁུངས་ཅིག་ཡོད། ད་དེ་ལས་ཁུངས་དེ་ངོས་ནས་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དེ་འདྲ་ཨི་ཟི་རལ་ངོས་ནས་ཨ་ནི་འགོ་ནས་དེར་ད་ཅིག་པེ་ལི་སི་ཐན་མི་མང་བསྡད་ས་ཡི་ད་ང་ཚོ་ད་ཅིག་ཝེ་སི་བེང་ལབ་མཁན་ཅིག་ཡོད། འོ་ད་དེ་གི་ས་ཆ་ནང་ལ་འགོ་ནས་དེར་ད་ཅིག་གནས་སྤོ་བའི་གནས་སྤོ་བ་ལབ་དགོས་རེད། དེར་གནས་སྤོ་བའི་ལས་ཀ་ལས་འཆར་ཤུགས་ཆེ་བོ་ཞིག་འགོ་བཙུགས་ཡས་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་ད་གནས་སྤོ་བ་ལབ་ཡས་སྐབས་སུ་ ད་སྤྱིར་བཏང་དེ་གི་ན་ད་ཝེསྟ་བྷེང་ལབ་མཁན་དེ་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་ཐོག་ནས་དེ་པེ་ལི་སི་ཐན་མི་མང་ལ་བདག་སྐྱོང་དང་ཨ་ནི་པེ་ལི་སི་ཐན་གྱི་ས་ཆ་ཅིག་མ་གཏོགས་དེ་ཨི་ཟི་རལ་ལ་ཁས་བདག་གི་ཡོད་མ་རེད་བ། ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་འགྲོ་སྟངས་བྱས་འོ་ན། ད་ཡིན་ན་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་དེ་ས་ཆ་དེར་ཟ་གི་རེད། ཟ་སྟངས་དེ་ཡང་དཔེ་དེ་ད་དམག་མི་བཏང་རྗེས་ལམ་སང་ཟས་དེར་ཁས་ཡོད་མ་རེད་དེ། ཡིན་ན་ཡང་དེའི་ནང་ལ་ཨི་ཟི་རལ་མི་མང་ལོ་རེར་ལོ་རེར་གནས་སྤོ་བྱེད་བཅུག་རྗེས་མཐའ་མ་དེ་ལ་གང་ལྟར་ད་ཕ་གི་ནང་ལ་ཨི་ཟི་རལ་མི་མང་ཞོར་སླེབས་འོ་ན་ནི་དེ་དཔེ་དེ་ད་ཨིན་ཇི་སྐད་དང་མ་སོར་མིག་སི་ལབ་རེད། ཡང་མིན་ན་ང་ཚོ་ཁ་ཟས་དེ་དཔེ་དེ་དབྱེ་བ་ཕྱེ་མེད་དུ་ཆགས་ཀྱི་རེད། ད་དེ་གཅིག་པ་གཅིག་རྐྱང་རྒྱ་ནག་གིས་བྱས་རོ། རྒྱ་ནག་གིས་ང་ཚོ་བོད་ནང་ལ་རྒྱ་མི་ཞེ་པོ་ཞིག་བཏང་རྗེས་དཔེ་དེ་བོད་པ་གི་མི་འབོར་དེར་དཔེ་རྒྱ་མི་དེ་ད་མང་ང་ཡག་རོ། གང་ལྟར་ད་མང་ང་བཟོ་ཡ་ཐབས་ཤེས་བྱས་རོ། ད་མཐའ་མ་ད་དཔེ་དེ་ང་ཚོ་བོད་པ་རྩ་མེད་བཟོ་དགོས་ཐབས་ཤེས། འོ་ད་དེ་ནང་ད་ག་ད་དེ་ཚོ་ལ་ཨི་ཟི་རལ་ངོས་ནས་གནས་སྤོ་བའི་གང་ལྟར་ལས་འགུལ་ཞིག་སྤེལ་ཡོད། འོ་ད་དེ་འདྲའི་ལས་འགུལ་སྤེལ་ན་ད་གི་ཁ་སང་ཡང་བསྐྱར་འགོ་ནས་དེ་འདྲའི་གང་ལྟར་ད་ཅིག་གནས་སྤོ་ཡི་དེ་ལས་འཆར་ཅིག་གང་ལྟར་ལས་གྲྭ་ཅིག་འགོ་བཙུགས་ཤག་ཨ་ནི་དེ་ལས་གྲྭ་དེ་ནང་ལ་ད་ཕལ་ཆེར་ཁང་པ་1200་ཙམ་གང་ལྟར་ཅིག་རྒྱག་གི་ཡིན་པ། ཨ་ནི་དེ་ཁང་པ་རྒྱག་ས་དེ་ད་ང་ཚོ་དེ་ད་ཝེསྟ་བྷེང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཇེ་རུ་སི་ལམ་ལབ་མཁན་གྱི་ད་ས་ཆ་གལ་ཆེ་བོ་ཅིག་བ། ད་ང་ཚོ་ཁ་ཆེ་དང་ཡེ་ཤུ་དང་ད་གང་ལྟར་དེ་ཇིའུ་ཁོ་ཚོ་ཚང་མ་གི་དད་པ་བྱེད་ས་ཡི་དེར་ས་ཆ་ཇེ་རུ་སི་ལམ་ལབ་མཁན་ཅིག་བ། འོ་ད་དེ་ད་ཇེ་རུ་སི་ལམ་གྱི་ཤར་ཕྱོགས་ལ་དེ་གང་ལྟར་དེ་གནས་སྤོ་གི་ཁང་པ་དེ་རྒྱག་ག་རེད་ཤག་རོ། ད་ཤར་ཕྱོགས་ལ་རྒྱག་ཡ་གི་དམིགས་ཡུལ་དེ་ག་རེ་རེད། ད་དེ་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ཝེསྟ་བྷེང་ལབ་མཁན་དེ་རྦད་དེ་གཉིས་བཟོས་ཐབས་ཤེས་བྱས། གཉིས་ལ་ཁོ་ད་རྦད་དེ་ང་ཚོ་ཁ་ལོ་འཕྲེད་བཅག་འདྲ་བཏང་རྗེས་གང་ལྟར་ད་ཝེསྟ་བྷེང་གཉིས་བཟོས་རོ། ད་དེ་གཉིས་བཟོས་ཀྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་དེ་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་རྗེས་ད་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། ཡང་མིན་ན་རྒྱལ་ཁབ་མང་པོ་ངོས་ནས་ཨ་ནི་པེ་ལི་སི་ཐན་ལབ་མཁན་གྱི་མི་རིགས་དེ་ལ་གང་ལྟར་རྒྱལ་ཁབ་ཅིག་གི་ཐོབ་ཐང་སྤྲད་ཡི་དེ་འདྲའི་ཁོང་ཚོ་གི་ཐབས་ཤེས་མང་པོ་ཞིག་ཡང་མིན་དེ་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱེད་བསྡད་ཀྱི་རོ། ད་སྤྱིར་བཏང་སྔོན་མ་1949་སྐབས་སུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤྲད་རོ་བ། ད་ཨི་ཟི་རལ་ལ་རྒྱལ་ཁབ་སྤྲད་རེད། པེ་ལི་སི་ཐན་རྒྱལ་ཁབ་སྤྲད་རོ། ད་ཡིན་ན་གང་ལྟར་ཁོང་ཚོ་པེ་ལི་སི་ཐན་དེ་གང་ལྟར་རྒྱལ་ཁབ་འདོད་པ་མ་ཁེངས་ས་རྦད་དེ་འདྲ་མ་འདྲ་བྱས་རྗེས་མཐའ་མ་དེ་ལ་གྱོང་རག་རྗེས་ད་ད་ལྟའི་ཆར་རྒྱལ་ཁབ་ངོས་འཛིན་ས་གང་ཡང་ཡོད་མ་རོ། ད་གང་ལྟར་ངོས་འཛིན་ས་ད་ངོས་འཛིན་ས་ཡོད་དེ་ན་དེ་ལ་ཞེ་དྲག་བརྩི་མཁན་ཟེར་གང་ཡང་ཡོད་མ་རོ། ད་དཔེར་ན་གྷ་ཟ་ཅིག་ཡོད་རེད། ཝེསྟ་བྷེང་ཅིག་ད་རྙོག་དྲ་མང་པོ་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་པེ་ལི་སི་ཐན་མི་མང་ངོས་ནས་ད་རུང་གང་ལྟར་ད་ཅིག་སོ་སོ་ལ་རྒྱལ་ཁབ་ཐོབ་ཐང་རག་ཡ་གི་ཐབས་ཤེས་མང་པོ་བྱེད་ཡོད་ར། དེ་ག་ལ་གང་ལྟར་ཁོང་ཚོ་གི་དཀའ་ལས་མང་པོ་རྒྱག་གི་ཡོད་རེད། དཔེར་ན་ཆ་བཞག་ན་ཁོང་ཚོ་དཀའ་ལས་རྒྱག་ཡ་ཙམ་མ་ཡིན་པར་རྒྱལ་ཁབ་མང་པོ་གིས་དེ་ག་ལ་རྒྱབ་སྐྱོར་བྱེད་ཡོད་རེད། རྒྱབ་སྐྱོར་བྱེད་མཁན་དང་ཁོ་ཁ་ཆེ་རྒྱལ་ཁབ་ཙམ་མ་ཡིན་པར་ཡུ་རོབ་རྒྱལ་ཁབ་མང་པོ་ངོས་ནས་དེ་རྒྱབ་སྐྱོར་བྱེད་ཡོད་རེད། ད་པེ་ལི་སི་ཐན་ལབ་མཁན་མི་རིགས་དེ་ལ་རྒྱལ་ཁབ་དགོས་སོ། འོ་དེ་འདྲ་སོང་དེ་འདྲའི་ད་རྒྱབ་སྐྱོར་བྱེད་མཁན་མང་རུ་འགྲོ་ཡ་དང་དེ་འདྲའི་གང་ལྟར་རྒྱལ་ཁབ་ཅིག་ཁོ་བེད་ཆགས་ཡ་ཁོ་ད་ཉེན་ཁ་ཡོད་སོང་ཙང་ཨ་ནི་ཨི་ཟི་རལ་ངོས་ནས་ད་པེ་ལི་སི་ཐན་མི་མང་པོ་ཡོད་ས་ཚོ་ལ་ཁོ་རང་ཚོ་ཨི་ཟི་རལ་གྱི་མི་མང་པོ་བཏང་བྱས་རྡོག་རྡོག་དམིགས་ཡུལ་གཙོ་བོ་དེ་པེ་ལི་སི་ཐན་ལབ་མཁན་མི་མང་དེ་ལ་རྒྱལ་ཁབ་ཅིག་མ་རག་ཡ་ཆེད་དུ། རྡོག་རྡོག་བཤད་ན་ད་ཝེསྟ་བྷེང་ཚང་མ་ཁ་ས་དེ་ཨི་ཟི་རལ་དང་དེ་པེ་ལི་སི་ཐན་མི་མང་གང་ཨ་ནི་ད་གྷ་ཟ་ད་ལ་བཞག་ཤོར་རོ། ད་གྷ་ཟ་ད་དེ་ཆ་གནས་སྟངས་ག་རེ་མ་ཚོ་ཧ་གོ་རོ། དེ་འདྲ་སོང་ཙང་དེ་མཐའ་མ་དེ་ལ་མཛུབ་བཙུགས་ས་ཡོད་མ་རེད། ད་པེ་ལི་སི་ཐན་མི་མང་ལ་རྒྱལ་ཁབ་ཅིག་སྤྲད་དགོས་བྱུང་ན་ད་དེ་རྒྱལ་ཁབ་ནང་ལ་དང་པོ་པེ་ལི་སི་ཐན་མི་མང་མང་ང་དང་ཁོ་མི་མང་གི་གཞིས་ཆགས་ས་མཛུབ་བཙུགས་ས་ཞིག་ད་དགོས་རེད་བ། ག་བ་རྒྱལ་ཁབ་ཚད་བཞག་ཚད་བཞག་དགོས་འདུག་ཟེར་བ། ད་དེ་ཚད་བཞག་ས་དེ་མི་ཡོད་ན་དེ་ག་རེ་རྒྱལ་ཁབ་ཟེར། འོ་དེ་འདྲ་སོང་ད་ལྟའི་ཆ་ལ་ཨི་ཟི་རལ་གྱིས་དེ་འདྲ་བྱེད་ཡ་ཟེར་བ། ད་དེ་འདྲའི་གང་ལྟར་དམིགས་ཡུལ་དེ་ལ་བརྟེན་བྱས་ཨ་ནི་དེ་རིང་དུ་མདང་དགོང་དུ་ཡང་འགོ་ནས་གང་ལྟར་ད་ཅིག་ད་ག་རེ་ཟེར་དེ། ད་ང་ཚོ་གནས་སྤོ་གི་ལས་གྲྭ་འགོ་ཚུགས་ཡ་དེ་ག་ལ་ནི་ད་ལྟ་ཡུ་རོབ་རྒྱལ་ཁབ་དང་ད་ལྟ་ང་ཚོ་ཡུ་རོབ་རྒྱལ་ཁབ་གལ་ཆེ་དཔེར་ན་ཧྥ་རན་སི། དབྱིན་ཇི། ཨི་ཊ་ལི། ཨ་ནི་ནོར་ཝེ། ནེ་དར་ལན། ཨ་ནི་དེ་མཉམ་དུ་ཁེ་ན་ཌ་ཁོང་ཚོ་ངོས་ནས་དེ་ལ་སྐྱོན་བརྗོད་ཞུ། སྐྱོན་བརྗོད་ད་དེ་རྩ་བ་ཉིད་ནས་འགྲིག་ཡ་མ་རེད། ཨི་ཟི་རལ་གྱིས་དེ་འདྲ་རྩ་བ་ཉིད་ནས་བྱེད་དགོས་ན་ཡ་མ་དེ་ཚོ་རྦད་དེ་ཁྲིམས་འགལ་གྱི་ལས་ཀ་རེད་ཟེར། འོ་དེ་འདྲ་སོང་ཙང་ཨི་ཟི་རལ་ངོས་ནས་དེ་ཚོ་རྦད་དེ་ལས་ཀ་ཚོ་གང་ལྟར་མཚམས་བཞག་དགོས་པའི་དེ་འདྲའི་ཁོ་ཚོ་གིས་ད་གནོན་ཤུགས་དང་ཁོ་དེ་འདྲའི་སྐྱོན་བརྗོད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱིས་དེ་འདྲ་བྱེད་བསྡད་ཡོད་ན་དེའི་སྐབས་སུ་ཨི་ཟི་རལ་ལབ་མཁན་གྱི་རྒྱལ་ཁབ་ཁོ་ལ་རྒྱལ་ཁབ་དེ་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཁོ་རང་ལ་མིང་ཅིག་ཡོད་རེད། ད་དེའི་མིང་དེ་རྦད་དེ་བརླག་ཡ་གི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་དེ་དེ་རིགས་དུ་ཡིན་གཅིག་ག་ཅིག་མཚམས་བཞག་དགོས་དེ་འདྲའི་རྦད་སྐྱོན་བརྗོད་ཞེ་པོ་ཅིག་བྱེད་བྱེད། ད་དེ་ཡང་སྤྱིར་བཏང་དེ་སྐྱོན་བརྗོད་བྱེད་མཁན་རྒྱལ་ཁབ་མང་ཆེ་བ་དེ་ནམ་རྒྱུན་ན་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་ཡོད་རེད། གང་ལྟར་ཁོ་ཚོ་དེ་གང་ཅིའི་ཐད་ནས་གང་ལྟར་ཨི་ཟི་རལ་དང་ཁོ་ཚོ་ཉེ་བ་ཡོད་རེད། ད་ཡང་ད་ལྟའི་ཆ་ལ་ཨི་ཟི་རལ་གྱི་བྱེད་སྟངས་ལ་གཞིགས་བྱས་ནས་དེ་འདྲའི་གང་ལྟར་སྐྱོན་བརྗོད་བྱས་འདྲ་བོ་ཅིག་བྱས་ཙང་དེ་གི་མཉམ་དུ་ད་ལྟ་ཁ་ཆེ་རྒྱལ་ཁབ་དཔེར་ན་ཨེ་ཇིབ་དང་ཇོར་ཌན་ཁོ་ཚོ་ག་ནས་དེ་ག་ལ་གང་ལྟར་སྐྱོན་བརྗོད་དེ་འདྲ་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་དེ་དང་དེ་གི་མཉམ་དུ་ད་ལྟ་ཨི་ཇིབ་ངོས་ནས་ཨ་ནི་ཚུར་ཨི་ཟི་རལ་ལ་སྐྱོན་བརྗོད་བྱས་སྐོར་ལ་ཨ་ནི་ཨི་ཟི་རལ་གྱི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཡང་དབྱིན་ཇི་ལ་ཕར་སྐྱོན་བརྗོད་ག་རེ་བྱས་འདུག་ད་དེ་དབྱིན་ཇིའི་བྱེད་སྟངས་ཚོ་རྦད་དེ་མགོ་གཉིས་པའི་བྱེད་སྟངས་དེ་རེད། ག་རེ་ཟེར་ན་དབྱིན་ཇི་གིས་རྦད་དེ་ང་ཚོ་ཨི་ཟི་རལ་ལ་སྐྱོན་བརྗོད་བྱས་མ་གཏོགས་ད་ལྟ་ཡང་པེ་ལི་སི་ཐན་ནང་ལ་ཡོད་རྒྱུ་ད་ཅིག་དྲག་སྤྱོད་ཚོགས་པ་དང་དེ་ལྟ་བ་གང་ཁོ་ཚོ་ད་ཅིག་འཇིགས་སྐུལ་རིང་ལུགས་པ་འདྲ་བོ་དེ་མང་པོ་འདུག་ད་དེ་ཚོ་ལ་ཁྱེད་ཚོས་སྐྱོན་བརྗོད་རྩ་བ་ཉིད་བྱེད་ཀྱི་མི་འདུག་དེར་སོང་ཙང་དེ་རྦད་དེ་ཁ་ལོ་ད་ང་ཚོ་དྲང་བདེན་མིན་རྒྱུ་ཡི་དེར་སྐྱོན་བརྗོད་བྱེད་སྟངས་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་ཕར་ཡང་མགོ་ནས་སྐྱོན་བརྗོད་འདྲ་བོ་བྱས་བྱས། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་དབྱིན་ཇི་དང་ཨི་ཟི་རལ་གཉིས་བར་ལ་དེ་འཁྲུག་གི་ཡོད་བ། ད་དེ་ག་རེ་ཟེར་ན་ད་ཁ་སང་དུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དབྱིན་ཇི་ལ་ཕར་ཟུར་ཟ་ཟུར་ཟ་ཞེ་པོ་བྱས་ཡིན་པ། དབྱིན་ཇི་དེ་རྦད་དེ་ད་ཁ་ཆེ་གི་རྒྱལ་ཁབ་ཆགས་འགྲོ་འདུག་ཨ་ནི་དེ་ཙམ་མ་ཡིན་པ་དབྱིན་ཇི་དེ་ཕལ་ཆེར་ཁ་ཆེ་རྒྱལ་ཁབ་ནང་རྡུལ་ཕྲན་མཚོན་ཆ་དང་པོ་ཡོད་མཁན་དེ་དབྱིན་ཇི་ཆགས་ས་ལ་ནི་དེ་འདྲའི་སྐྱོན་བརྗོད་དེ་བྱས་ཡིན་པ། འོ་དེ་འདྲ་སོང་ཙང་ད་ ཁ་སང་ཡང་ད་ལྟ་དེ་ཨི་ཟི་རལ་གྱི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་དབྱིན་ཇི་ལ་ཕར་ཡང་བསྐྱར་དེ་འདྲའི་གང་ལྟར་སྐྱོན་བརྗོད་དེ་འདྲ་བྱས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་དེའི་ས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ལྟ་ཚེས་ག་ཟེར་དེ། ད་ལྟ་22ཚོ་ལ་ནི་ད་ལྟ་ཨི་རན་གྱི་དེ་རེད་ད་ང་ཚོ་ད་ལྟ་བར་བརྒལ་གྱི་དེ་རེད་ད་དེ་ད་ལྟ་ཁོ་རང་བདེ་སྲུང་བཀའ་བློན་ད་རྦད་དེ་མ་རེད། ད་ཡིན་ན་ད་ལྟ་ཁོ་རང་བདེ་སྲུང་བཀའ་བློན་ཚབ་བྱས་ཀྱི་ལས་ཀ་བྱེད་རོགས། ད་དེ་ད་ལྟ་བདེ་སྲུང་བཀའ་བློན་དེ་ངས་ནི་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨི་རན་འདྲ་བོ་ལ་ཨི་རན་འདྲ་བོ་རྒྱལ་ཁབ་དང་ཆ་མཚོན་པ་ན་ཨ་ནི་ཁོ་ཚོ་ངོས་ནས་རྒྱལ་ཁབ་གཞན་པ་ཞིག་ལ་རྩ་བ་ཉིད་ནས་དམག་གོ་ནས་རྒྱལ་ཁ་འགྲོ་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་ཁོ་ཚོ་རྩ་བ་ཉིད་ནས་འགོ་དེ་ར་བཙུགས་མེད། འོ་དེ་ར་སོང་ཙང་ད་གང་ལྟར་ཨི་རན་ངོས་ནས་གང་ལྟར་ཕར་རྒྱལ་ཁབ་གཞན་པ་ལ་བཙན་འཛུལ་བྱས་ད་གང་ལྟར་དམག་དེ་དང་པོ་འགོ་བཙུགས་མེད་པ་ཡིན་ན་ཡང་གང་ལྟར་རྒྱལ་ཁབ་གཞན་པ་ཞིག་ནས་ཚུར་ཨི་རན་ལ་བཙན་འཛུལ་བྱས་དང་ཚུར་གང་ལྟར་བརྙས་བཅོས་སོགས་ལ་ཤེས་ཀ་ཡོང་ན་ནི་དེ་སྐབས་སུ་རྩ་བ་ཉིད་ནས་མགོ་སྒུར་ཡ་མིན་པ། དེ་སྐབས་སུ་གང་ལྟར་ད་གནས་སྟངས་ཚང་མ་བྱས་བྱས་སོ་སོ་རྒྱལ་ཁབ་ཀྱི་རང་བཙན་དང་སོ་སོ་རྒྱལ་ཁབ་ཀྱི་གང་ལྟར་ཅིག་མིང་དེ་གང་ལྟར་སྲུང་གི་ཡིན་པའི་དེ་འདྲའི་གང་ལྟར་ཁོས་པའི་གསལ་བསྒྲགས་ཅིག་བྱས། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་རེས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨི་རན་གྱི་མི་མང་མང་པོ་གི་སྲོག་ཤོར་རེད། ཨ་ནི་མི་མང་སྲོག་ཤོར་ཡ་ཙམ་མ་ཡིན་པ་ཨི་རན་ལ་རྒྱལ་ཁབ་དེ་ལ་གྱོང་ཡང་མང་པོ་བྱུང་ཞིག་རག་ཡ་རེད། དེ་ན་མི་མང་སྲོག་ཤོར་དང་གྱོང་རག་ཡ་དུ་ཧང་སང་གལ་ཡ་མ་རེད། དེ་ཚོ་ཁྲོད་ནས་ཨི་རན་ངོས་ནས་ད་ལན་ཞེ་པོ་ཅིག་རྦད་དེ་སྦྱང་ཡ་རེད། སྦྱང་ཡ་ཙམ་མ་ཡིན་པ་ད་ལན་དམག་འཁྲུག་དེ་གི་ཁྲོད་ནས་ཨི་རན་གྱི་རྦད་དེ་ད་ང་ཚོ་ངེས་ཤེས་ལབ་ར་དེ་འདྲ་ཞེ་པོ་ཞིག་རྙེད་ཡ་རེད། ད་དེ་ག་རེ་ལབ་ན། ད་ཨི་རན་ལབ་མཁན་དེ་ལ་དམག་དང་དྲག་པོ་ཐོག་ནས་ག་ཚོད་ཀྱི་ནུས་པ་དང་ག་ཚོད་ཀྱི་སྟོབས་ཤུགས་ག་ཚོད་ཀྱི་སྙིང་སྟོབས་ཡོད་པ་དེ་ང་ཚོ་ཧ་གོ་རེད། ད་དེ་ག་རེ་ཟེར་ན་ད་ལན་ད་ལྟ་ཨི་རན་དང་ཨ་རི་ཁོང་ཚོ་གི་དམག་དང་པོ་འགོ་མ་བཙུགས་སྔོན་ལ་ད་རྦད་དེ་མི་མང་པོ་གི་ལྟ་སྟངས་ད་རང་རོ། ད་ཨ་རི་ཨི་རན་དང་ཏག་ཏག་བཟོས་རེད། ཨི་རན་ཞེ་དྲག་བྱེད་ཐུབ་མ་རེད། ཕལ་ཆེར་བདུན་ཕྲག་གཉིས་གསུམ་ཟླ་བ་གཅིག་གཉིས་གསུམ་ལ་ཨི་རན་ཤོར་གི་ཟེར་ལབ་རོ། ད་ཡིན་ན་ད་ལྟ་བར་དུ་ཤོར་རེད་མ་རེད། ད་ཟླ་བ་རྦད་དེ་ད་ལྔ་དྲུག་འགྲོ་ཡོད་རེད། ཡིན་ན་ད་དུང་ད་གས་ཤོར་རེད་མ། འོ་དེ་འདྲ་སོང་ཙང་ད་དེ་ང་ཚོ་ལ་རྦད་དེ་ཞེ་པོ་ཅིག་ད་ངེས་ཤེས་རྙེད་བྱུང་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཨི་རན་ངོས་ནས་ད་ཨ་རི་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་སུ་མཉམ་ཞུགས་དམག་རྒྱག་དགོས་བྱུང་བ་ན་དེ་ཚོ་གང་ལ་རྦད་དེ་ད་ཉམས་མྱོང་ག་ནས་རྦད་དེ་ཞེ་པོ་ཞིག་ལོགས་ཀ་ཆགས་རེད། ད་དེ་དཔེར་ན་ཆ་བཞག་ན་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་པོ་ཤོར་བའི་སྐབས་སུ་དེ་ད་ཨི་རན་ངོས་ནས་ནི་ཁ་ཆེ་ས་ཁུལ་སུ་ན་ལ་ཡོད་རྒྱུ་ཨ་ནི་ཨ་རིའི་དམག་སྒར་ལ་ད་ཅིག་གསང་ཉུལ་བྱས་རེད། ཨ་ནི་གསང་ཉུལ་བྱས་དེ་མ་ཚད་གཏོར་སྐྱོན་བཏང་ཡ་ཚེ་དང་ད་ད་ལྟ་གི་གསང་ཉུལ་བྱས་དང་ད་ལྟ་གི་གཏོར་སྐྱོན་བཏང་དུས་རྦད་དེ་དབྱིན་ཇི་སྐད་དུ་མ་སོང་ལེ་ཝལ་ལབ་དགོས་རེད་བ། དེ་ཚད་གཞི་དེ་རྦད་དེ་མཐོ་ཤག་ད་ལྟ་རྦད་དེ་ད་གསང་ཉུལ་བྱེད་སྟངས་གང་ནས་ཡིན་ནའང་རེད། ཨ་ནི་ང་ཚོ་ག་རེ་ཟེར་དེ་བར་སྣང་ཁམས་མི་སེར་སྲུང་སྐར་རྒྱུན་བརྟག་དཔྱད་བྱེད་ཚུལ་གང་ད་རྦད་དེ་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་རྦད་ཚད་མཐོ་ཆགས་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལན་ད་ལྟ་དམག་འཁྲུག་ནང་ལ་གྱོང་གུན་ཡང་མང་པོ་ཞེ་པོ་རག་ནི་དེ་རག་ནང་ལྟར་གྱི་ཁེ་བཟང་ཡང་ཞེ་པོ་ཅིག་རག་ཡ་ལ་དེ་འདྲ་གང་ལྟར་ཁོ་ཡི་རྦད་གསལ་བསྒྲགས་ཅིག་བྱས་ཙང་དེ་གི་མཉམ་དུ་ད་ལྟ་ཨི་རན་བདེ་སྲུང་བཀའ་བློན་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་དེ་འདྲ་གཞུང་གི་དམག་མི་གི་དེ་འདྲ་དམག་དཔོན་ཅིག་དང་དེ་མཉམ་དུ་ད་ལྟ་ཨི་རན་གསར་བརྗེ་དམག་དཔུང་དེ་ཚོ་ངོས་ནས་ཡང་ཨ་རི་ལ་ཕར་འགོ་ནས་རྦད་དེ་ཉེན་བརྡ་བཟོ་ར་ཞེ་པོ་བཏང་འདུག་གལ་སྲིད་ཨ་རི་གི་ནས་འགོ་ནས་ཚུར་ད་ཡང་བསྐྱར་དྲག་རྒོལ་དང་དམག་དེ་འགོ་ཚུགས་པ་ན་དེ་སྐབས་སུ་རྦད་དེ་ཕར་ཞེ་པོ་ཅིག་ཁས་ལེན་ལོག་ག་ཡིན། ཁ་སང་ཉི་མ་མཐོང་མྱོང་མེད་རྒྱུ་ཁས་ལེན་ལོག་ག་ཡིན། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གསར་བརྗེ་དམག་དཔུང་དམག་དཔོན་དེ་ལབ་ཡ་བྱས་ན་ད་གལ་སྲིད་ཡང་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་ནས་འགོ་བཙུགས་པ་ན་དེ་སྐབས་སུ་ཁོ་ཚོ་ངོས་ནས་རྦད་དེ་ཁ་སང་སྔོན་མ་གི་དམག་འཁྲུག་ཚོ་ནང་ལ་བེད་སྤྱོད་བྱེད་མྱོང་མེད་རྒྱུ་གི་རྦད་དེ་མཚོན་ཆ་ཞེད་སྣང་ཚ་པོ་དེ་ར་ཡང་མིན་ན་བམ་ཞེད་སྣང་ཚ་པོ་དེ་བེད་སྤྱོད་བྱེད་ཡ་མེད་དེ་གང་ལྟར་རྦད་ད་ཉེན་བརྡ་ཅིག་བཏང་ཤག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡིན་ད་ཁ་སང་དེ་ད་ཚེས་22ཉིན་ཚོ་ལ་ནི་ཕལ་ཆེར་དེ་རིང་ཡིན་ས། དེ་རིང་ད་ཚེས་21ཉིན་ཚོ་ལ་ནི་ཨི་རན་དེ་ད་སྲིད་འཛིན་ངོས་ནས་ནི་ཡང་སྐད་ཆ་ཅིག་ག་ལབ་ཤག་ལབ་ན། ད་དེ་དེ་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ད་ད་ལྟ་རང་རྦད་དེ་མཇུག་སྒྲིལ་འདུག་ཟེར། ད་གང་ལྟར་དེ་རིང་སང་ཉིན་ལ་ག་ཚོད་གྲོས་ཆོད་འདྲ་བོ་ཞིག་བཞག་བྱས་གང་ལྟར་དམག་འཁྲུག་དེ་མཇུག་སྒྲིལ་ཐུབ་ན་ད་དེ་མཇུག་སྒྲིལ་ན་ཡག་ཤོས་རེད་ཤག་ག་རེ་ཟེར་ན་ད་ད་ལྟ་ཚེ་ལ་ཁོ་གྲོས་ཆོད་འདྲ་བོ་བཞག་ན་ང་ཚོ་ཨི་རན་ལ་དེ་གང་ལྟར་གོ་སྐབས་མང་ང་ཡོད་ཡིན་མ་ཡང་མ་ང་ཚོ་ཨི་རན་དེ་རྦད་དེ་ཁ་ལོ་ད་ང་ཚོ་གྲོས་ཆོད་བཞག་ཡི་སྐབས་སུ་གང་ལྟར་རྦད་དེ་དམའ་བོ་ཞིག་ཐོག་ནས་བཞག་གི་དེ་ཁས་ཡ་མ་རེད། ད་ང་ཚོ་རྦད་དེ་སྡིངས་ཆ་ཅིག་སྒང་ལ་དེ་ནས་བཞག་ཐུབ་ཡས་ཀྱི་དེ་གོ་སྐབས་དེ་ཡར་སོང་། དེར་སོང་ད་ལྟ་དེ་ལ་ད་དམག་མཚམས་དེ་བཞག་ཐུབ་ན་ཡག་ཤོས་རེད་ཤག་ལ་འདི་འདྲ་གང་ལྟར་ཁོ་རང་རྦད་སྐད་ཆ་འདྲ་བོ་བཤད་ཅིག་ད་དེ་ཡང་སྤྱིར་བཏང་ང་ཚོ་ཨི་རན་གྱི་སྲིད་འཛིན་དེ་ལྟ་བ་ན་ད་ལྟ་ཨི་རན་གྱི་ད་ཅིག་དམག་དཔོན་དེ་ཚོ་ཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་དེ་ཆོས་ལུགས་ལྟ་བ་མཁྲེགས་པོ་གི་མི་ཁ་ཤས་ཡོད་པ་ཁོ་རེད། དེ་ཚོ་དང་མ་འདྲ་བ་སྲིད་འཛིན་ཏོག་ཙམ་ཡག་ག་རེད། ག་ས་ཁོ་ཏོག་ཙམ་དང་ངའི་གནས་ཚུལ་ལ་བསམ་བློ་བཏང་མཁན་གཅིག་རེད། ཨ་ནི་དེ་མཉམ་མ་ཡིན་པ་མི་མང་ལ་བསམ་བློ་བཏང་མཁན་དེ་ཙམ་མ་ཡིན་པ་ཁོ་ཏོག་ཙམ་གང་ལྟར་ཧ་གོ་མཁན་ཆེ་རེད། གང་ལྟར་ཁོ་སློབ་སྦྱོང་ཏོག་ཙམ་འདྲ་ཡིན་མ་རེད། འོ་དེ་འདྲ་སོང་ཙང་ད་ལས་གང་ལྟར་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་དམག་འཁྲུག་གསུམ་པ་ནས་ཤོར་ར་ནས་བཟུང་བྱས་ཁོ་ག་དུས་སྐད་ཆ་བཤད་སྐབས་སུ་ད་དེ་ད་མཚམས་མཚམས་ད་མཁྲེགས་པོ་ད་བཤད་ཀྱི་ཡ་དེ་ན་ག་ད་ག་དུས་ན་ཏོག་ཙམ་ག་ད་ཁོ་ངའི་གནས་ཚུལ་རང་ལ་གཞིགས་བྱས་ཅིག་སྐད་ཆ་བཤད་ཀྱི་ཡོད་ཡ་མ་ཁོ་ཏོག་ཙམ་ག་འོ་ད་ཅིག་སྐད་ཆ་དེ་འཇམ་པོ་བཤད་རྒྱུ་དེ་འདྲ་གནས་སྟངས་ཅིག་རེད་བྱས། འོ་ད་དེ་ཡིན་ད་ཡིན་པ་ནང་ད་ཡི་གང་ད་ད། ག་རེ་ཟེར་དེ་ད་དེ་རིང་དུ་གང་ལྟར་ཁོའི་ངོས་ནས་སྐད་ཆ་དེ་འདྲ་རོ་བཤད་བྱས། ད་དེ་ཡང་དཔེར་ན་དེ་ང་ཚོ་ལྟ་སྟངས་ཙམ་མ་ཡིན་དཔེར་ན་ཨ་རི་དང་ཨི་ཟི་རལ་ཁོ་ཚོ་ངོས་ནས་ལྟ་སྟངས་ད་རང་ཡོད་རོ། དཔེར་ན་ད་ལི་དེ་འདྲ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ད་དམག་དེ་རྒྱག་སྐབས་སུ་ཨི་རན་གྱི་དེར་མཐོ་རིམ་དམག་དཔོན་དང་འགོ་ཁྲིད་མཁས་མཆོག་མང་པོ་ཞིག་བསད་ཡིན་པ་ཡིན་ན་ཡང་ཨི་རན་གྱི་སྲིད་འཛིན་དང་ཨི་རན་གྱི་ཕྱི་སྲིད་བཀའ་བློན་ཚོ་ཞེ་དྲག་ཅིག་ག་ལོ་ད་ཅིག་བསད་ཤག་ཟེར་ཁོ་ཚོ་ལ་དེ་ནས་དེ་རེད་བེ་དེ་བམ་དེ་ར་གས་གཡུག་མི་བ་ག་རེ་ཟེར་ན་ཁོ་ཚོ་ཏིས་ད་ གལ་ཆེ་ཡང་མ་ག་ད་དཀའ་ངལ་སེལ་ག་ལ་ཁོང་ཚོ་གི་ཅིག་བྱེད་ཐུབ་ཡ། འོ་དེ་འདྲ་སོང་ཙང་ཁོང་ཚོ་སྐྱོབ་གསོ་བཏང་ཡ་ཐབས་ཤེས་མང་པོ་ཞིག་ར་བྱས་མེད། འོ་དེ་འདྲ་སོང་ཙང་ག་ད་སྲིད་འཛིན་དེ་ཚོ་ཡང་ལོག་གོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ། ད་ལྟ་ང་ཚོ་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ད་ལྟ་USS Abraham Lincoln དེ་ད་དེ་རིང་གཞི་ནས་ཁ་ཤས་ཟ་དགོས་ནི་ད་ཕ་ཨ་རི་ད་སོ་སོ་ནང་ལ་ལོག་ཡ་དེ་འགོ་བཙུགས་ཚར་བྱས། ད་ད་ལྟ་བར་དུ་བས་དེ་ཟླ་བ་དགུ་ཙམ་ཅིག་ཕར་བསྡད་དགོས་བྱུང་ནས། དེ་རྗེས་ད་མཐའ་མ་དེ་ལ་དེའི་ནང་ལ་ཡིད་སྐྱོ་གང་ད་དམག་མི་ལ་དཀའ་ངལ་འཕྲད་ད་གང་ད་ཁོ་ཚོ་ཅིག་རྙོག་དྲ་དེ་ལངས་བྱས། ད་མཐའ་མ་དེ་ལ་དེ་གི་གྲུ་གཟིངས་དེ་དེ་འདྲ་ཨེ་ཤི་ཡ་དེ་འདྲ་འཇར་པན་གྱི་ནང་ལ་ཡིད་སྐྱོ་དེ་རེད། ད་ཨ་རིའི་མཁའ་དམག་གི་གནམ་གྲུ་འཁུར་མཁན་USS George Washington གི་དེ་ཇོ་རྒྱ་གར་སླེབས་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་རིང་དུ་བ་གཞི་ནས་ཨ་མ་ར་ལིང་ཀན་དེ་ཕར་ཨ་རི་ལ་ལོག་ཡ་འགོ་བཙུགས་བྱས། ད་ཡིན་ན་ལོག་ཡ་འགོ་བཙུགས་ཡ་ནས་ཕར་ཨ་རི་ལ་ད་རུང་ཕལ་ཆེར་བདུན་ཕྲག་གཅིག་གཉིས་འགོར་ཡོད་དོ། དེ་བས་དེ་མགྱོགས་པོ་ཞིག་འགྲོ་ཐུབ་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དཀའ་ངལ་མང་པོ་ཡོད་རེད་ལམ་བར། འོ་དེ་འདྲ་སོང་ཙང་ད་ལས་ལ་གང་ལྟར་བདུན་ཕྲག་གཅིག་གཉིས་ཅིག་འགོར་ཡ་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་དང་པོ་དེ་ལ་དེ་མཚོ་དམག་གྲུ་གཟིངས་ནང་ལ་ཡོད་རྒྱུ་གི་ད་དམག་མི་དང་རེད། ཨ་ནི་ལས་ཀ་བྱེད་མཁན་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཁོང་ཚོ་གི་ད་ཅིག་ད་ལྟ་ཨ་རི་ལ་ཡོད་རྒྱུ་གི་ད་སོ་སོ་ནང་མི་ཚང་མ་ཡང་སྐབས་ཤིག་རིང་ལྷོད་ལྷོད་ཆགས་ཡ་དང་། སྐབས་ཤིག་རིང་ག་ད་ང་ཚོ་སེམས་ཁྲལ་དེ་མེད་པ་ཆགས་ཡ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་མར་སེང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་ད་སླེབས་འདུག་ཁ་བོ་རུ་ག་ཚོད་སླེབས་ན་ཡང་ངས་འགོ་ནས་བརྙན་ཐུང་བཟོས་ཐབས་བྱས། ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་ཁ་གསལ་དེ་ད་ལྟ་རྗེས་ལ་ག་ལེ་ག་ལེ་བྱས་ཡོང་། ལགས་སོ། ཐུགས་རྗེ་གནང་།